རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་ཀོ་ཚང་དཀོན་མཆོག་ཡིན། ད་རིང་2026ཟླ་བ་དང་པོའི་ཚེས་11རེས་གཟའ་ཉི་མའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་འགྲོ་བཞིན་པའི་སྐབས་འདི་ལ། འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་གནས་ཚུལ་འཁྱོག་བཤད་དང་རྫུན་གཏམ། ད་ག་ནང་བཞིན་འོས་བསྡུ་ལས་ཁང་ལ་བསྙོན་འཛུགས་བྱེད་མཁན་རིགས་གཅིག་ཡོང་གི་ཡོད་དུས་ཙང་ནས་དེ་དག་ལ་ཡོ་བསྲང་གི་ཚུལ་དུ་ལན་འདེབས་གསལ་བཤད་ཁག་ཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གསན་མཁན་རྣམ་པ་ཚོ། གཤམ་གྱི་བརྙན་ཐུང་ཁག་ཅིག་ནོར་ཝེ་རླུང་འཕྲིན་ཁང་དང་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ལགས་ཀྱི་དྲ་རྒྱ་ནས་ཕབ་ལེན་བྱས་པ་དང་། བརྙན་ཐུང་སྒྲིག་སྦྱོར་དང་ཕྱོགས་སྒྲིག་པ་ཆོས་ཀྱི་རྡོ་རྗེ་ཡིན། ལགས་སེ། ད་རྣམ་པ་ཚོས་དབུས་འོས་བསྡུ་ལས་ཁང་ལ་ཡ་ད་ལྟ་བར་དུ་ཅིག་འོས་བསྡུ་གི་སྒྲིག་གཞི་འགལ་འཛོལ་བྱུང་བའི་ཐོག་ནས་སྙན་ཞུ་ཕུལ་མཁན་ཞུ་རོགས་ཅིག་ག་ཚོད་བྱུང་ཡོད་མེད་དང་འདི་གའི་ཅིག་གནད་དོན་ག་རེ་གང་ཆགས་བསྡད་ཡོད་ན། ད་སྙན་ཞུ་ད་འབྱོར་བ་མང་པོ་རེད། དྲང་པོ་བཤད་ན་ད་ད་གིན་ཞུས་པ་ནང་བཞིན་སྙན་ཞུ་ཚད་ལྡན་ཁག་དཔེ་ཉུང་ཉུང་རེད། སྙན་ཞུ་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་བཏང་བཞག་ཡོད་རྐྱང་རྐྱང་རེད། རྒྱ་གྲགས་བོད་གྲགས་བྱས་བྱས་དྲང་པོ་བྱུང་མ་སོང་ཟེར་བྱས་བྱས་བཤད་མཁན་དེ་འདྲས་བྱུང་ཡོད་རེད། དཔང་རྟགས་ཡོད་ཟེར་བཤད་མཁན་བྱུང་ཡོད་རེད། ཨ་ནི་དཔང་རྟགས་གནང་རོགས་གནང་ཟེར་བྱས་ང་ཚོའི་ད་ལས་འགན་ཆགས་ཀྱི་ཡོད་རེད་བ། ད་དབུས་དང་ས་གནས་ཀྱི་འགན་འཁྱེར་མཁན་ཚོ་ལ་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཁོ་མང་ཚོགས་ལ་ཐོབ་ཐང་ཡོད་རེད་བ། དྲང་པོ་མ་བྱས་ན་ཁོ་འོས་བསྡུ་སྒྲིག་གཞིའི་ནང་ལོགས་གསལ་པོ་ཡོད་རེད། དབུས་ས་གཉིས་ཀྱི་ཕྱག་ལས་གནང་མཁན་ཚོ་ལ་ཡིན་ནའི་ཉེས་པ་ཡོད་རེད། དེ་ཡིན་དུས་འདི་འདྲའི་སྐྱོན་བརྗོད་ཅིག་སླེབས་ཡོང་དུས་བོད་རྒྱ་གྲགས་བོད་གྲགས་བྱས་ཡོང་དུས་དཔང་རྟགས་ཡོད་ཟེར་དུས་ཙམ་པ་ང་ཚོས་དཔང་རྟགས་གནང་རོགས་གནང་ཞེས་ཞུ་གི་ཡོད་རེད། བདུན་ཕྲག་གཅིག་ལྷག་ཙམ་དུས་ཚོད་སྤྲད་ཀྱི་ཡོད་རེད། འདི་ཞུས་ནས་ཏག་ཏག་བསྡད་ཀྱི་མི་འདུག་ཟེར་དེ་འདྲའི་ཞུ་མཁན་ཡོད་རེད་ཡ། ཨ་ནི་དཔང་རྟགས་ཡོད་ཟེར་གྱི་ད་ཟླ་བ་གཅིག་མ་ཟིན་ཙམ་འགྲོ་བསྡད་མཁན་དེ་འདྲའི་ཞུ་ཡིག་བཏང་གི་ཡོད་རེད། ཞུ་ཡིག་དེ་བཏང་ཚར་བ་དང་སྤྱི་ཚོགས་དྲ་རྒྱ་ནང་བཏང་གི་ཡོད་རེད། ང་ཚོས་ཕར་ཡི་གེ་བཏང་རྒྱུ་སྤྱི་ཚོགས་དྲ་རྒྱ་ནང་བཏང་གི་ཡོད་རེད། ད་འདི་ལས་དོན་ཚད་ལྡན་ཅིག་ཡིན་པས་ན། དངོས་ཡོད་གནས་ཚུལ་ཅིག་ཡིན་པས་ན་བྱེད་སྟངས་འདི་མ་རེད་བ། ད་ཅི་བྱེད་དེ་བྱེད་ཀྱི་གནས་སྟངས་ལ་བཞག་གི་ཡོད་རེད། ཁོ་ཉེས་པ་བཏང་ནའི་མ་འགྲིག་གང་ཡིན་ཟེར་ཁོ་ཡིད་འཁྱམས་ཆགས་ཚར་བ། ཡང་སྐྱོན་བརྗོད་ཅིག་བྱེད་ཡོད་མ་རེད་ཟེར་ན་སྐྱོན་བརྗོད་ཚད་མཐོ་པོ་ཞེ་པོ་བྱེད། ད་དྲང་པོ་བྱེད་ཀྱི་མ་རེད། བྱ་བ་མེད། ད་མ་བིན་རེད་ཟེར་དེ་ཟེར་དུས་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་གསལ་བཤད་འགྲོ་ས་གཅིག་ལ་ང་ཚོས་གསལ་བཤད་ཞུ་གི་ཡོད། ཡིག་ཐོག་ཐོག་ནས་ཕེབས་མཁན་ཁག་ཅིག་ལ་ཡིག་ཐོག་ནས་ཕར་ལན་རྒྱབ་ཀྱི་ཡོད། ཨ་ནི་གཅིག་སྒྲིག་གཞི་འགལ་བསྡད་མཁན་གནད་དོན་དངོས་ཡོད་གནས་ཚུལ་སྒྲིག་གཞི་བརྩི་གི་ཁོ་རང་མེད། ང་ཚོ་ད་རྒྱ་གྲགས་བོད་གྲགས་ཐོག་ནས་ང་ཚོ་བོད་ཀྱི་གསར་འགོད་ལྷན་ཚོགས་གཉིས་པ་སྐབས་ལ་ཡ་ཨ་ནི་ཅིག་གི་བཅད་ཁྲ་ཅིག་བཏང་པའི་ཐོག་ནས་གནས་ཚུལ་མང་པོ་ཅིག་མང་ཚོགས་ནང་ལ་སླེབས་ཀྱི་ཡོད་རེད། བཅད་ཁྲ་འདི་བཏང་ཡོང་དུས་ཙམ་པ་ལ་གང་ཟག་ཁོ་རང་ད་ལན་སྲིད་སྐྱོང་འོས་མི་ཅིག་ལ་བརྩིས་པ་ཡིན་ན་སྲིད་སྐྱོང་འོས་མི་ཉམས་མྱོང་ཆེ་ཤོས་རེད་ཆགས་ཀྱི་ཡོད་རེད། ཐ་མ་མང་པོ་བཞེངས་ཚར་གྱི་ཡོད་རེད། སྒྲིག་གཞི་འདི། རྩ་འཛིན་སྒྲིག་གཞི་འདི་དེ་སྔ་ནས་ཡོད་བཞག་པ་ཅིག་རེད། འདིའི་སྐབས་ལ་ཁོ་རང་ངོས་ལེན་བྱས་ཀྱི་ད་ལྟ་བར་དུ་གང་ཡང་གསུངས་ཡོད་མ་རེད། ད་ལྟ་འདིའི་སྐབས་ལ་ད་རྩ་བ་ཉིད་ནས་བེད་སྤྱོད་བྱེད་མ་ཆོག་གསུངས་ཡོད་རེད། ཁོ་རང་གང་ཡང་གསུངས་ཡོད་མ་རེད། ད་ལན་ག་རེ་བྱས་ནས་གསུང་གི་ཡོད་རེད། ད་ལན་མི་མང་ཚང་མ་གཟབ་གཟབ་སྔར་ལྷག་བྱེད་དགོས་ཡ། སྤྱི་ཚོགས་ཀྱི་གནས་སྟངས་སྔར་ལྷག་འཁྲུག་པོ་ཡོད་པའི་སྐབས་ལ་ཡ་ཚང་མ་གི་གུ་ཡངས་དང་ལྷོད་ཡངས་དང་ཅིག་ཏིས་ཅིག་བཟོད་བསྲན་བྱེད་དགོས་ཡ་གི་གནས་སྟངས་ཐོག་ལ་ཡ་དཔེ་ད་ཅིག་དབུས་འོས་བསྡུ་ལས་ཁང་རྒྱལ་ཞེན་མེད་མཁན། བསམ་བློ་མེད་མཁན། རེད་བ། ཨ་ནི་ཅིག་ཆེད་དུ་མངགས་ནས་ཨ་ནི་མི་མང་དཀྱིལ་ལ་ཡ་ཨ་ནི་དོ་ཕོག་བཏང་མཁན། དེ་འདྲས་བྱས་ཅིག་སྐྱོན་བརྗོད་མང་པོ་ཞིག་བྱས་ཡོད་རེད་བ། སོང་ཙང་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་དངོས་སུ་ཡང་དེ་འདྲས་ཀྱི་ཅིག་ད་ལྟ་དེ་ཚོགས་ཁང་དེ་ད་ལྟ་ཅིག་ས་གནས་འགོ་འཛིན་ཡིན་དུས་ས་གནས་རྒྱབ་དང་དེ་འདྲས་ཡང་ད་ཁོ་རང་ཅིག་ད་ཁས་མ་ལེན་གྱི་ཡིན་སྲིད་རེད། ཡིན་ནའི་ད་ལྟ་ཕ་གིའི་ནང་ལོགས་ལ་འོས་བསྡུའི་དྲིལ་བསྒྲགས་ནང་དངོས་སུ་སྐུ་མདུན་གྱི་བཀའ་སློབ་དང་ད་ག་ནང་བཞིན་རྒྱལ་དར་དེ་གའི་བེད་སྤྱོད་གནང་ཡག་གི་དམིགས་ཡུལ་དེ་ག་རེ་ཡིན་ན་དེ་འོས་བསྡུའི་སྒྲིག་གཞི་དང་འགལ་གྱི་ཡོད་མ་རེད། འོས་བསྡུའི་སྒྲིག་གཞི་དེ་ཡང་བརྩི་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་གྱི་ག་རེ་ཞུ་བ་གཏོང་གི། ད་འདི་དེ་འདྲས་རེད། དེང་གི་གོང་དུ་ཞུ་བ་ནང་བཞིན་རྒྱལ་དར་དང་། རྒྱལ་གླུ་རྒྱལ་བ་རིན་པོ་ཆེ་གསུམ་ང་ལ་བློ་ཐབས་མེད་བསྡད་པ་ཅིག་རེད་བ། དེ་བྱས་ནས་ད་འདི་ད་བྱས་ནས་དེ་རེད། ད་དེ་ནས་དེ་བེད་སྤྱོད་བྱས་ནས་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་བྱེད་ཆོག་གི་མི་འདུག་ལབ་ན་ང་ལ་ཁྱད་པར། དེ་བེད་སྤྱོད་མ་བྱས་ནས་སྲིད་སྐྱོང་བྱེད་དགོས་ཀྱི་འདུག་ང་བྱེད་ཐུབ་ཡག་གི་གནས་སྟངས་མེད། དང་པོ་དེ་ལ་དེ་ཡིན། གཉིས་པ་དེ་ལ་འོས་བསྡུའི་སྒྲིག་གཞི་ཡོད་པ་ཡིན་ན་དེ་རྟེན་འབྲེལ་འཆུག་པ་ཅིག་རེད། རྟེན་འབྲེལ་འཆུག་པ་ཅིག་རེད། རྒྱུ་མཚན་དེ་འདྲའི་ལ་གཞི་བཞག་ནས་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་དང་རྙོག་དྲ་གཏུམ་ནག་དེ་ལངས་དགོས་ཡ་དེ། ད་དམིགས་ཡུལ་དང་སེམས་ཤུགས་མེད་དུས་སྒང་ལ་སྒེར་གྱི་གོ་སྐབས་ཤིག་ལས་མ་གཏོགས་སོ་སོའི་རྒྱལ་ཁབ་དང་རྒྱལ་དར་རྒྱལ་གླུ་ལ་དངོས་གནས་ཅིག་ཤ་ཚ་མེད་འོང་དུས། ད་ག་རེ་བྱུང་འགྲིག་འདི་རྟེན་འབྲེལ་དེ་འཆུག་པ་ཅིག་བརྩི་དགོས། ད་དེ་ནས་ང་འདི་བྱས་ནས་དེ་རིང་སྲིད་སྐྱོང་ལངས་ཆོག་གི་མ་རེད། ཁྱེད་རང་ནོར་ཤག་ཟེར་ན། ཨོ་ཀེ། ངས་ཀྱིས་ཅིག་ཁ་གཏད་བཅག་དགོས་ཀྱི་འདུག་བཅག་ཐུབ་ཀྱི་འདུག་བཅག་གི་དེ་མིན་ན་ཨོ་ཀེ། ནོ་པོ་རོབ་ལེམ། རྟེན་འབྲེལ་འཆུག་བཞག་པ་བརྩི་གི་རེད་ད་དེ། དེ་དུས་སུ་གི་སྒྲིག་གཞི་བཟོས་པ་ནས་དེ་ནོར་བ་ཅིག་བརྩི་དགོས་ཀྱི་འདུག་དངོས་གནས་རེད། རྒྱལ་ཁབ་དེ་མི་རིགས་གང་བསམ་བློ་ཁྱོན་ནས་མེད་མཁན་མི་གཅིག་དང་ད་ག་ནང་བཞིན་གྱི་ཅིག་ལྡོག་ཕྱོགས་སྐད་བཤད་པ་ན་ང་ཚོ་རྟེན་འབྲེལ་ལོག་བཅུག་ཡག་གི་བསམ་བློ་བཏང་བཟོས་བཞག་པ་ཅིག་བརྩི་གི་རེད་ངས་འདི། དེ་ངས་དེ་རིང་འདི་བྱེད་དགོས་དེ་རྐང་བཙུགས་ནས། གནས་ཚུལ་འདི་ལ་གཞི་བཞག་ནས་ངས་བྱས་བཞག་པ་ཅིག་འདི་ལ་ང་འགྱོད་པ་སྐྱེ་དགོས་ཀྱི་མེད། འགྲེལ་བཤད་གཙང་མ་གཙང་རྐྱང་ཡིན། ད་ལྟ་ཅིག་འོས་བསྡུ་ལས་རིམ་འགོ་མ་བཙུགས་སྔོན་ལ་ཡ་དུ་བ་གཏམ་བཤད་གནང་མཁན་མང་པོ་ཡོད། ལས་རིམ་འགོ་བཙུགས་ཚར་བའི་རྗེས་ལ་གཏམ་བཤད་གནང་གི་ཡོད། གཏམ་བཤད་གནང་མཁན་ཚང་མ་ལ་ཡ་ང་ཚོ་སྟངས་འཛིན་བྱེད་ཡ་ཏན་ཏན་ཁག་པོ་འདུག་ཁ་སང་སྤྱི་ཚོགས་འདི་ལྷིང་འཇགས་འགྲོ་ཡ་དེ་གལ་ཆེན་པོ་རེད་བ། ཁ་སང་ཉེས་པ་བཏང་བ་དེ་ཉེས་པ་བཏང་ས་ཧང་སང་ཡ་མང་པོ་འདུག་དེ་ཡིན་དུས་ང་ཚོའི་ད་ལྟའི་ཆ་ལ་འོས་གཞི་བཞེངས་མཁན་ཚོ་གལ་ཆེ་ཡ་ཡིན་དུས་ཙམ་འོས་གཞི་བཞེངས་མཁན་ཚོ་གི་རེད་བ། སྒྲིག་གཞི་དང་རྩ་འཛིན་ལམ་སྟོན་དེ་ཚོ་ཨ་ནི་རྩ་འཛིན་ཅིག་ལག་བསྟར་བྱེད་ཡ་གལ་ཆེན་པོ་འདུག་ཟེར་བྱས་ད་ལྟ་འོས་གཞི་བཞེངས་མཁན་ནང་ལ་ཡིན་པས་ནས་སྣང་བ་དག་བྱས་ཨ་ནི་དབུས་དང་ས་གནས་ལ་སྐྱོན་བརྗོད་བྱས་དེ་ངས་དཔང་རྟགས་མེད་པ་ཨ་ནི་ཅིག་དཀྲོག་གཏམ་གྱི་ངོ་བོ་ཐོག་ནས་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་ང་ཚོ་ད་ནི་བསྡད་དེ་རེད་བ། སང་ཉིན་ཨ་ནི་དངོས་གནས་བརྡབ་གསིག་ཆེན་པོ་དང་མང་ཚོགས་ནང་ལོགས་ལ་ཡ་དཀྲོག་གཏམ་ཤུགས་ཆེན་པོ་འགྲོ་ས་རེད། འོས་བསྡུ་ལས་རིམ་ལ་ཡ་དོ་ཕོག་འགྲོ་གི་འདུག་བསམ་སོང་ན་ང་ཚོ་ལག་བསྟར་བྱེད་ཀྱི་རེད་ཞུ་ཡ་ལོ། ལགས་སེ། ད་ངའི་དྲི་བ་མཐའ་མ་དེ་ལ་ཡ། ད་འོས་བསྡུ་སྔོན་འགྲོའི་གི་འོས་བསྡུ་དེ་གཉིས་པའི་ཚེས་1་རེད། ད་ནང་བཞིན་དངོས་གཞིའི་འོས་བསྡུ་དེ་བཞི་པའི་ཚེས་26་སོང་ཙང་ད་སླེབས་ལ་ཉེ་བ་ཡིན་དུས་ང་རང་ཚོ་རྒྱ་བལ་འབྲུག་གསུམ་གཙོས་པའི་གི་ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་གནས་བཞུགས་བོད་མི་མང་ཚོགས་ལ་ཡ་འོས་བསྡུ་ལས་ཁང་གི་ངོས་ནས་འོས་བསྡུ་དངོས་ལ་ཡ་ཅིག་དམིགས་བསལ་བརྡ་ལན་ཞུ་དགོས་རེད། ག་འདྲ་ཅིག་གསུང་ཡོད་ན། གལ་ཆེ་ཤོས་འདི་འོས་བསྡུ་སྐབས་ལ་ཡ་ཨ་ནི་ང་ཚོ་དམངས་གཙོ་གི་ད་དུས་ཆེན་ཆེ་ཤོས་འདི་འོས་བསྡུ་ཟེར་གྱི་ཡོད་རེད་བ། ཨ་ནི་ཚང་མས་ཀྱི་དམངས་གཙོ་གལ་ཆེན་པོར་གསུང་གི་ཡོད་རེད། ཨ་ནི་དམངས་གཙོ་དངོས་སུ་ལག་བསྟར་བྱས་འདི་འོས་བསྡུ་ནང་ཆ་ཤས་ལེན་འདི་རེད། ད་ཁ་སང་ཉེ་བའི་ད་གྲུབ་པ་འདི་ད་འོས་བསྡུ་དེབ་སྐྱེལ་བྱས་ཏེ་ཆགས་བསྡད་ཡོད་རེད། ད་འོས་བསྡུ་དེབ་སྐྱེལ་ད་ལྟ་བྱས་ཡོད་ནའི་རེད། དེ་སྔ་བྱས་ཚར་ཡོད་ནའི་རེད། འོས་འཕེན་ཡག་གི་ཐོབ་ཐང་འདི་ཡོད་རེད། གལ་སྲིད་ཆ་རྐྱེན་དཔྱ་ཁྲལ་ཏག་ཏག་ཕུལ་ཡོད་པ་ཡིན་ན། དེ་ཡིན་དུས་གཅིག་གསལ་པོ་ཞུ་ཡ་ལ་ཡ་དེ་སྔ་འོས་ཤོག་ཐེངས་གཅིག་འཕེན་ཡོད་ན་མུ་མཐུད་བྱས་ནས་འཕེན་ཆོག་གི་རེད། དེ་ཡིན་དུས་ས་གནས་ལ་དཀའ་ངལ་སུ་གང་ཡོང་གི་མ་རེད། དེ་གསལ་པོ་ཞུ་ཤེས་ཡ་རེད། དེ་ཡིན་དུས་ད་འོས་བསྡུ་ནང་ལ་ཡ་ཆ་ཤས་ལེན་པ་གང་ཞིག་ལ་ཕ་གིའི་ད་ལྟའི་གི་ཆ་ཤས་ལེན་ཡ་འདི་ད་དེབ་སྐྱེལ་བྱེད་ཡ་ཆགས་བསྡད་ཡོད། ད་སང་ཉིན་དངོས་སུ་འོས་འཕེན་པའི་སྐབས་ལ་ད་དུས་ཚོད་དེ་རྩ་ཆེན་པོ་བརྩིས་པའི་ཐོག་ནས་ད་གུང་སེང་ཞུ་དགོས་འདུག་ནས་ད་ལས་ཀ་ག་རེ་ཡིན་པ་ནས་བཞག་བྱས་དངོས་སུ་ཕ་གིར་ཕེབས་བྱས་ཨ་ནི་འོས་འཕེན་དེ་ཤིན་ཏུ་ནས་གལ་ཆེན་པོ་རེད། སོང་ཙང་འདི་བྱས་པས་ན་འོས་བསྡུ་དེབ་སྐྱེལ་གྱི་གྲངས་འབོར་འདི་དང་འོས་ཤོག་དངོས་སུ་འཕེན་མཁན་གྱི་གྲངས་འབོར་འདི་འདྲ་འདྲ་འདྲ་པོ་ཅིག་ད་ཏག་ཏག་འདྲ་པོ་ཅིག་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ཡང་ཁྲི་གཅིག་གཉིས་ཀྱི་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་མ་ཡོང་ཡ་གི་ཨ་ནི་ད་ལན་སྟབས་ལེགས་པ་ཅིག་ལ་ཡ་ད་འོས་བསྡུ་དེབ་སྐྱེལ་གྱི་གྲངས་འབོར་འདི་ད་ལོ་རྒྱུས་ནང་ཐེངས་མ་དང་པོ་རེད། ད་མང་ཤོས་རེད། 91000་ལྷག་ཙམ་ཞིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོའི་རེ་བ་ལ་ཡ་འོས་འཕེན་གྱི་གྲངས་འབོར་འདི་དེ་དེ་བཞིན་གྱི་བྱས་པས་ན་ཨ་ནི་རྒྱ་མིའི་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡ་ཨ་ནི་མི་མང་གི་ངོས་ལེན་ཡོད་མ་ཞུས་བསྡད་དེ་ཨ་ནི་ང་ཚོ་གི་དེ་ནས་མི་མང་ཚང་མ་གི་འོས་བསྡུ་ནང་ཆ་ཤས་ལེན་པས་ན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ལ་ཆ་ཤས་ལེན་པས་ན་ཁོ་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་རེད་བ། བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་མི་ས་ཡ་7་གྱི་ཨ་ནི་ངོ་བོ་མཚོན་གྱི་ཡོད་ཞེས་བྱས་དེ་བརྡ་ལན་བཏང་ཐུབ་ཡ་དེ་བཙན་བྱོལ་ནང་བཞུགས་མཁན་ཚང་མ་གི་འོས་བསྡུ་ནང་ལ་ཡ་གལ་ཆེན་པོ་བརྩིས་པའི་ཐོག་ནས་སྒྲིག་གཞི་དོ་སྣང་བྱེད་ཡ་རེད། ཨ་ནི་ལས་དོན་ཚང་མ་ལ་ཡ་ཅིག་སོ་སོ་གི་འོས་བསྡུ་འདི་སོ་སོ་དོན་དག་ཡིན་བསམ་བྱས་ཚགས་ཚུད་ཡོང་ཡ་ལ་ཡ་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཅེས་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་ཡིན། ཨ་ནི་ཡང་བློ་བཟང་ཡེ་ཤེས་མཆོག་ནས་དམིགས་བསལ་གསུང་ཡ་ལྷག་པ་ཡོད་ན་ཐུང་ཐུང་གསུང་རོགས་གནང་། དེ་གནང་། ད་ད་རང་ཡིན། ད་ཕལ་ཆེར་མང་ཆེ་ཞུས་ཚར་ཞུ་ཡ་ཡིན་ལགས། ལགས་སོ། ད་རང་ཡིན། དུས་ཚོད་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་སྲིད་སྐྱོང་འོས་མི་རེད་པས་ཟེར་ན་མ་རེད། སྲིད་སྐྱོང་འོས་མི་བྱེད་རྒྱུ་བྲིས་ཚར་བ་ཅིག་འོ་ཡ། ད་གཅིག་པུ་ག་རེ་བྱས་ནས་བྲིས་པ་རེད་ཟེར་ན་ད་དྲི་བ་ཤུགས་ཆེན་པོ་ཞིག་རེད། མི་མང་མང་པོ་ཅིག་ཧ་གོ་གི་ཡོད་རེད། མི་མང་མང་པོ་ཅིག་ཧ་གོ་འདོད་ཡོད་རེད། མི་མང་མང་པོ་ཅིག་མགོ་མ་ཚོས་ནས་བསྡད་ཡོད། ད་ག་རེ་བྱས་ནས་ཕུད་པ་རེད་ལབ་པ་ན་ངས་ཀྱི་ད་ཅིག་གི་ཟླ་བ་མང་པོ་སྔོན་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་པ་ཡིན་ན་ལབ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད་ལབ་བཞག་པ་ཅིག་ད་ཉིན་འགའ་ཤས་ཤིག་སྔོན་ལ། ངེད་ཀྱིས་གསལ་པོ་གསལ་རྐྱང་དཔང་རྟགས་མཉམ་པོ་བཤད་བཞག་པ་ཞིག་དེ་ཆུང་ཆུང་ཞིག་ཁོས་ད་ལྟ་བར་དུ་ནོར་འཁྲུལ་བྱས་བཞག་པ་དང་དད་པ་དང་ཡིད་ཆེས་མེད་པའི་གི་ལས་ཀ་བྱས་བཞག་པ་དེ་ནང་ནས་བརྒྱ་ཆ་10་15་ཞིག་བཤད་པ་རེད། ད་འདི་ལ་དངངས་སྐྲག་འདི་ག་སྐྱེས་ནས། འོས་བསྡུ་ལྷན་ཁང་ལ་གནོན་ཤུགས་སྤྲད་ནས་ང་ཕུད་བཞག་པ་ཅིག་གསལ་པོ་ང་རང་གིས་ཧ་གོ་ཐུབ་འདུག་ལ། ད་ག་ནང་བཞིན་མི་མང་གིས་ཧ་གོ་འདུག་ཟེར་ཞིག་རེད། ད་འདི་ག་འདྲ་རེད་ལབ་པ་ན། ཁག་བཀལ་ས་དེ། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་། རྒྱལ་དར། རྒྱ་ལུ་ས་བཀྲ་དེ་གས་དེ་རེད། དང་པོ་འདི་ལ། འདི་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད་ལབ་བསྡད་ཡ་ཅིག་རེད། ཡིན་ན་འདི་གསལ་པོ་རང་ཡོད་མ་རེད། ད་དོན་དག་ག་རེ་ཡིན་མིན་མ་ལྟོས་པའི་སྤེན་པ་ཚེ་རིང་གི་འོས་བསྡུ་གི་དྲིལ་བསྒྲགས་ཁས་ལེན་གྱི་ཡོད་མེད་ཧ་མ་གོ་དེ་དྲི་བ་དྲིས་ལན་ཅིག་ལ་ཁོ་གིས་བཞག་བཞག་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་དང་སྐྱབས་མགོན་རིན་པོ་ཆེ་གི་དེ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་ཡོད་བསྡད་པ་ཅིག་རེད། ད་དེ་འོས་བསྡུ་ལྷན་ཁང་གིས་མཐོང་གི་ཡོད་རེད་དང་མཐོང་གི་ཡོད་མ་རེད། མཐོང་ན་མ་མཐོང་གི་རྣམ་པ་སྟོན་བསྡད་ཀྱི་རེད་དམ་མ་རེད་ཟེར་དེ་ཁོ་དྲི་བ་རེད། མི་མང་ཚང་མ་གིས་འོས་བསྡུ་ལྷན་ཁང་ལ་དྲི་བ་དེ་ཡོད། ད་ལྟའི་ང་རང་ཚོ་སྲིད་སྐྱོང་ལས་ཐོག་མཆོག་གིས་དེ་སྔོན་གཞོན་སྐྱེས་ཀྱི་བརྟན་བཞུགས་སྐབས་ཀྱི་བཅར་འདྲི་དང་ལེན་གཅིག་གི་ནང་ལོགས་ལ་ཡ་དྲི་བ་གཅིག་ལས་འཕྲོས་ཏེ་ད་ལྟ་ད་ཅིག་འོས་བསྡུ་ནང་ལོགས་ལ་ཡ་བཞེངས་ཀྱི་ཡོད་མེད་ཀྱི་བཀའ་ལན་ཅིག་གནང་པ་འདིའི་ཐད་ལ་ཡང་རྩ་བའི་བཀའ་མོལ་འདི་ད་ལྟ་ཕལ་ཆེར་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་ཀྱི་གསར་འགོད་ལྷན་ཚོགས་མ་གནང་གོང་ལ་ཡང་གནང་རྒྱུ་རེད་འདུག་ཡིན་པ་ཡིན་ནའི་ཡང་ཅིག་དུས་ཚོད་སྔ་ཕྱི་ཆ་ནས་ཡང་མང་ཚོགས་ནང་ལོགས་ལ་འདིའི་སྒང་ལ་ཅིག་བཀའ་མོལ་ཅིག་ཤུགས་ཆེན་པོ་འགྲོ་སོང་། ད་ག་ནང་བཞིན་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་དེ་གང་བྱུང་བེད་སྤྱོད་བཏང་མི་ཆོག་ཞེས་པའི་ཚིག་དེ་གང་བྱུང་ཞེས་པའི་དེའི་ཚིག་ཟིན་དེ་ག་འདྲ་ཅིག་ལ་ཡ་གོ་བ་ལེན་དགོས་ཀྱི་རེད། དེ་ཅིག་གསུང་གནང་དང་ཞེས། ད་དང་པོ་ཐོག་མར་གསལ་བཤད་བྱེད་ཡ་ལ་ཡ། རྩ་འཛིན་ལམ་སྟོན་ནང་ལོགས་ལ་ཡ་ལོ་15་20་ནས་འདི་ཆ་རྐྱེན་འདི་ཡོད་རེད། གཅིག་རེད། གཉིས་པ་དེ་ལ་ཡ་དེ་སྔ་རྩ་འཛིན་ལམ་སྟོན་གྱི་ཆ་རྐྱེན་ནང་ལོགས་ལ་ཡ་རྩ་བ་ཉིད་ནས་བེད་སྤྱོད་བྱེད་མ་ཆོག་འཁོད་ཡོད་རེད། དེ་ཡིན་དུས་ལོ་15་20་ནང་ལོགས་ལ་ཡ་ད་ལྟ་བར་དུ་དཀའ་ངལ་གང་ཡང་བྱུང་ཡོད་མ་རེད། ད་ལན་ང་ཚོས་ཀྱིས་གསལ་པོ་ག་རེ་ཞུས་ཡོད་ཟེར་ལབ་པ་ཡིན་ན། གང་བྱུང་བེད་སྤྱོད་མ་བྱེད་རོགས་ཞེས། དེ་ག་བ་ལ། འོས་ཐོབ་པའི་ཆེད་དུ་དྲིལ་བསྒྲགས་ཀྱི་ཡིག་ཆའི་སྟེང་ཞེས་བྱས་གསལ་པོ་ཞིག་བྲིས་ཡོད་རེད། ད་ང་ཚོ་ཨིན་ཇི་ནང་ལབ་ན་posters and banners། སོ་སོ་ཡི་ལོ་རྒྱུས་པར་སྦྱར་བྱས་ང་ཚོ་ནི་གོ་ག་ས་སྦྱར་ཡ་ཡོད་རེད་བ། སྦྱར་ཡིག་དང་སྦྱར་པང་དེ་ཚོ་ནང་ལོགས་ལ་ཡ་བེད་སྤྱོད་བྱེད་མ་ཆོག་ཟེར་གྱི་ཡོད་རེད། གང་བྱུང་བེད་སྤྱོད་མ་བྱེད་ཟེར་གྱི་ཡོད་རེད། གང་བྱུང་བེད་སྤྱོད་མ་བྱེད་ཟེར་ནས་འོས་ཐོབ་ཡ་ཆེད་ཟེར་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་ཨ་ནི་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་གང་ལྟར་ལས་རྟགས་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་ས་བཀྲ་དེ་ཚོ་གང་བྱུང་བེད་སྤྱོད་མ་བྱེད་ཟེར་དུས་ཙམ་བེད་སྤྱོད་ལོག་པ་མ་བྱེད་ཟེར་གྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། འདི་མ་གཏོགས་ཁོ་ཅིག་རང་བཞིན་ཡོད་བསྡད་པ། དཔེར་ན་ཆ་བཞག་ན་ཁ་སང་འགྲེལ་བཤད་རྒྱག་ཡ་ཅིག་ལ་ཡ། ཚོགས་ཁང་གཅིག་ནང་ལ་ཡ་འོས་མི་གཅིག་གིས་གཏམ་བཤད་གནང་ཡིན་དུས་ཚོགས་ཁང་ནང་རང་འགྲིག་ཡིན་པས། རེད་བ། རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་ཡོད་རེད། སྐུ་པར་ཡོད་རེད། རྒྱལ་དར་ཡོད་རེད། དེ་ཚོ་ཕ་གི་ན་ཡོད་ཡོད་ཤག་རེད་བ་བྱས་པ། འདི་ཁོ་རང་གིས་བཙུགས་བཞག་རྒྱུ་མ་རེད་བ། འདི་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། ད་ཁག་ཅིག་གིས་ཨ་ནི་ད་འདི་ནང་ལ་རྒྱ་ལུ་ཡང་བཏང་ཆོག་མ་རེད་ཟེར། ད་འདི་འགྲེལ་བཤད་རྒྱག་མཁན་ཅིག་གིས་ཀུན་སློང་ག་རེ་ཞིག་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། གསལ་བཤད་ད་ག་འདྲ་པོ་ཅིག་བྱས་ཡོད་རེད། ཨ་ནི་འདི་གནད་དོན་འདི་གསར་པ་རྩ་བ་ཉིད་ནས་མ་རེད། ཨ་ནི་འདི་སྒང་ལ་ཡང་ད་ལན་ཡིན་ན་ང་ཚོ་གུ་ཡངས་ལ་བཏང་ཅིག་གང་བྱུང་བེད་སྤྱོད་མ་བྱེད་ཟེར། དེ་ཡིན་དུས་ཙམ་པ་ལ་ཡང་གུས་ཞབས་ལྡན་པའི་ཐོག་ནས་བེད་སྤྱོད་ལོག་པ་མ་བྱེད། མི་མང་མགོ་སྐོར་མ་བཏང་ཟེར། རོ། སོ་སོ་རང་གི་ནུས་པའི་ཐོག་ནས་ཡར་བཞེངས་ཤོག་རྒྱལ་བ་རིན་པོ་ཆེ་སྐུ་པར་ཡང་སེ་ཡང་སེ་བེད་སྤྱོད་འགྲོ་ཅིག་པོ་སི་ཊར་འདི་ཚོ་ནང་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་ཡོད་དེ་ཅིག་རང་བཞིན་འདུག་བ་ཅིག་ཁེལ་སྡོད་ན་ཁོ་གནས་ཚུལ་གཅིག་རེད་བ། མ་གཏོགས་རྐང་བཙུགས་ནས་ཕ་གི་ནང་ལ་བཟོས་བྱས་འོས་ཐོབ་ཡ་ཆེད་དུ་མི་མང་མགོ་སྐོར་ཡོད་ཆེད་དུ་འདི་མ་གནང་ཟེར་ཞུ་ཡོད་རེད་ད། འདི་དངོས་གནས་ཚུལ་རང་རེད། འདི་ཡིན་དུས་ཙམ་འདི་ཚོ་ཐོག་ལ་ཡ་ད་མགོ་ཚོས་ཀྱི་མེད་མདོག་མདོག་བྱས་སྡོད་ཀྱི་འདུག་ལ་ང་ཚོ་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། རྩ་འཛིན་ལམ་སྟོན་ནང་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཁ་སང་གསར་འགོད་གསལ་བསྒྲགས་ནང་ལ་ཞུས་ཡོད་རེད། མི་མང་དཀྱིལ་ལ་ཡ་ད་དཔེ་ད་ལྟ་ཚོགས་འདུ་100་ནང་ལོགས་ལ་ཡ་མུ་མཐུད་ནས་ཞུས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་དྲ་རྒྱ་ནང་ལོགས་ལ་རྩ་འཛིན་ལམ་སྟོན་དང་ཆ་ཚང་ཁྲ་ལམ་མེ་ཡོད་རེད། འོས་བསྡུ་སྒྲིག་གཞི་དང་ཆ་ཚང་སོ་སོ་གི་གདམ་ག་བྱས་པའི་ཐོག་ནས་ཨ་ནི་འགྲེལ་བཤད་ཆ་ཚང་མ་བརྒྱབ་བྱས་སོ་སོ་ལ་དགོས་ཡ་དེ་ལེན་བྱས་ཨ་ནི་འགྲེལ་ལོག་ཅིག་བྱས་པ་ཡིན་ན་དེ་ང་ཚོ་ཆ་རྐྱེན་གང་ཡང་མི་འདུག་ཐབས་ཤེས་གང་ཡང་ཡོད་མ་རེད། ད་ཤེས་སོང་ང་། ང་སྐད་ཆ་འདྲ་ཆགས་པོ་ཤེས་མེད་ཟེར། དེ་འདྲ་ཡིན་དུས་ཙང་ནས་བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་གིན་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་དེ་ཚོགས་པ་རུ་གཅིག་བཙུགས་བྱས། ཁ་སང་དང་པོ་ང་ཚོ་ལྡི་ལི་ལ་ཐུག་ཡིན་པ། ལོ་ཆེན་ཞིག་གོ་ཏོ། འོ་དེ། ལོ་ཆེན་ཞིག་གཟུགས་པོ་བདེ་པོ་བྱས་བྱས་པའི་ཡལ་ཆ་དེ། ཙོག་བྱེད་དོ། ཁ་སང་ལོ་ཆེན་རིན་པོ་ཆེ་དང་ཨེ་ནི་ཁོ་ཚོ་ད་ཁ་ཤས་ཤིག་འགའ་མི་འགས་ལྡི་ལིར་ཐུག་རེད། ཁོ་ཚོས་དེ་ཚོགས་པ་བཙུགས་བྱས་འདུག་བྱེད་ཀྱི་ཡོད་ཟེར་ལབ་དུས་དགའ་པོ་ཞེ་པོ་བྱུང་། ད་དངོས་གནས་དྲང་གནས་ཀྱི་ད་ངས་ལོ་དེའི་རིང་ལ་ཡ་ཞིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འབོད་སྐུལ་བྱེད་བཞིན་པ་དེ་ད་དངོས་སུ་ལག་ལེན་བཀལ་ནས་ཅིག་གི་དགོན་པ་ཁག་དེའི་དེ་གི་ཅིག་གི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཅིག་དམིགས་ཡུལ་བཞག་ཅིག་ད་དེ་རྗེས་སུ་ཡི་རང་ཡོད་ལ། ཁྱེད་རང་ཚོ་ཚོགས་པ་དེ་འདྲ་བཙུགས་པ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡིན་པ། ད་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་པ་ང་ཚོ་གི་ད་ཆོས་དང་རིག་གཞུང་དེ་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་མོན་པ་གི་བདག་པོ་རྒྱག་ཡག་གི་རེ་བ་ཆེན་པོ་ཡོད་ཟེར་ནས་བཀའ་སློབ་གཅིག་འདི་རེད། བཀའ་སློབ་རབ་དང་རིམ་པ་ཡོད། གསལ་ཡིན་པ། ཡ། ད་དེ་འདི་ཉན་ཨ་ཡ། སྤེན་པ་ཚེ་རིང་གི་འདི། ཅིག་ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་ནི་མ་སེ་ར་སྨད་ཀྱི་དགོན་པ་ནས་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚོད་ཀྱི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། འདི་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུང་མང་དེ་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད། ཁོ་རང་ཚོ་ཚུར། ད་ཁོས་ལབ་ཀྱི་འདུག་ཨ། ད་སྔོན་མ་ང་ཚོ་རྙོག་དྲ་བྱུང་བའི་རིང་ལ་གདན་ས་ཁག་གཉིས་གཉིས་ཆགས་ཡོད་རེད་བ། ད་ཁོ་ཚོ་ཟུར་ལ་ཐོན་རྒྱུ་དེ་གས་དེ། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དེ་གས་དེ་བཙུགས་ནས། མ་འོངས་པ་ཉེན་ཁ་རེད། སྒོ་ལ་གཞུ་གི་རེད། སྒོ་ལྕགས་གཞུ་གི་རེད་ལབ་ཀྱི་འདུག་ཨ། ད་ལྟའི་ཆ་ལ། ང་ཚོ་བློ་གསལ་གླིང་དང་སེ་ར་དང་ད་ག་ནང་བཞིན་དགོན་སྡེ་ཁག་གདན་ས་ཁག་ཚང་མ་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དང་ལ་དྭགས་དང་མོན་པ་སྤུ་གུ་སྐུ་ཞབས་ཤ་སྟག་རེད་བ། ད་ཁོང་ཚོ་གི་བསམ་བློ་ག་རེ་བསམ་གི་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ཁོ་སྐད་ཆ་བཤད་འདུག་ད་ཡིན་པ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་རྩ་ཆེན་པོ་ཞིག་རེད། ད་ད་ལྟ་མཁན་པོ་དང་། ཕྱག་མཛོད་དང་། གོ་གནས་ཡག་རི་ཡག་ཚད་མང་པོ་ཧི་མ་ལ་ཡའི་རི་རྒྱུད་ཀྱི་གནང་གི་ཡོད་རེད། ག་རེ་དཀའ་ངལ་འདུག་དཀའ་ངལ་མི་འདུག་གང་ལ་ཡག་པ་འདུག་འགའ་ཤས་འགའ་ཤས་ས་ལ། ས་གནས་དེ་གི་མི་བྱས་རྒྱ་གར་སྐད་ཅིག་བཤད། དེ་ནི་ས་གནས་དེ་གི་མི་ཡིན་པས་ཡང་ཁོ་ས་གནས་ཀྱི་ཐོབ་ཐང་ལ་ཅིག་འགྲེལ་བཤད་རྒྱག་ཡ་དང་རྩོད་ཡ་ཡོད་དུ་ག་ཡིན་ཁོ་ཡག་པོ་འདུག་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི། ད་དེ་ཁོ་མ་རེད་ལབ་དགོས། གོང་དེ་སྐུ་མདུན་བཀའ་སློབ་ཅིག་དང་འབྲེལ་བྱས་ནས་བཀྲ་ཤིས་སྟོབས་རྒྱལ་ལུག་རྫི་གིས་འགྲེལ་བརྗོད་ཅིག་གནང་གི་འདུག་བ། དེ་ཡིས་སྐྱབས་མགོན་རིན་པོ་ཆེ་གིས་ད་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་གྲྭ་བཙུན་རྣམ་པ་ཚོ་ལ་ཡ། ཨ་ནི་ཐུགས་རྗེ་ཆེན་པོ་ག་ཚོད་ཅིག་གནང་གི་ཡོད་མེད་དང་ད་བསྔགས་བརྗོད་གནང་ཡ་ཅིག་ཡོད་རེད་བ། དེ་ཚོ་དང་རྦད་དེ་ལྡོག་བྱས་ནས་སྤེན་པ་ཚེ་རིང་གིས་ཨ་ནི་སྐད་ཆ་བཤད་ཀྱི་འདུག་ད་ལྟ་ཧི་མ་ལ་ཡ་ནས་ཕེབས་པའི་གྲྭ་བཙུན་རྣམ་པ་ཚོ་ང་ཚོ་གདན་ས་གསུམ་ནང་ལ་ནང་ཆོས་ཀྱི་སློབ་སྦྱོང་གནང་བཞིན་པ་འདི་ཚོ་མ་འོངས་པ་ལ་ང་ཚོ་ལ་ཉེན་ཁ་རེད། ཚུར་སྒོ་ལྕགས་གཞུ་གི་རེད་ཅེས་ནས་སྤེན་པ་ཚེ་རིང་གིས་དེ་འདྲའི་ལབ་བཞག་བྱས་ནས་འགྲེལ་བརྗོད་ཞིག་གནང་གི་འདུག་བ། སྤེན་པ་ཚེ་རིང་ལགས་ཀྱི་བརྙན་ཐུང་འདི་ཅི་ཐུབ་བྱས་པ་དེ་ལ་འགྲེལ་བཤད་འདི་རྒྱག་དགོས་ཀྱི་རེད། ད་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ལགས་སྔོན་མ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་སྐབས་ལ། རྡ་སྟེང་བོད་ཁྱིམ་གྱི་ཚོགས་ཁང་ནང་ལ་སློབ་ཕྲུག་ཚོ་ལ་དོལ་རྒྱལ་དང་འབྲེལ་བའི་སྐོར་ལ་བཀའ་སློབ་ཅིག་ཕེབས་ཡོད་རེད། བཀའ་སློབ་དེ་གི་རྗེས་ལ་ད་སློབ་ཕྲུག་གི་དྲི་བ་དྲིས་ལན་བཏང་བའི་སྐབས་ལ། ཨ་ནི་སློབ་ཕྲུག་གཅིག་གིས་དྲི་བ་གཅིག་དང་འབྲེལ་བྱས་ནས་དོལ་རྒྱལ་བསྟེན་མཁན་དེ་ཚོ་ཁོ་རང་གི་ངོས་ནས་བལྟས་པ་ཡིན་ན་2010ནས་ཤུགས་ཆེ་ལ་འགྲོ་བ་འདྲ་བོ་ཅིག་མཐོང་སོང་ཟེར་ཡ་འདི་ལ། ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་འདི་དེ་འདྲས་རང་མ་རེད། དོལ་རྒྱལ་བསྟེན་མཁན་ཤུགས་ཆེ་ཤོས་དེ་96སྐབས་ལ་བྱུང་བསྡད་ཡོད་རེད། ད་འདིའི་རྗེས་ལ་དོལ་རྒྱལ་བསྟེན་མཁན་དེ་ཚོའི་རིགས་དེ་མང་ཆེ་ཅིག་རྒྱ་ནག་གཞུང་གི་པད་ཤག་ལ་རྔམ་བྱས་ནས་འགྲོ་བསྡད་མཁན་ཤ་སྟག་ཅིག་ཡིན་དུས་ཙང་ནས། ད་དཔེར་ན་ད་ལྟ་ཅིག་ག་རེ་ཟ། སི་པེན་དང་པོར་ཅུ་གལ་དེ་ཚོའི་ནང་ལ་ཡང་འགྲོ་སོང་ཕངས་མེད་བཏང་བྱས་ནས་ད་ཅིག་ཆོས་ཚོགས་ཆེན་པོ་ཞེ་པོ་དེ་འདྲ་བཙུགས་ཡོད་རེད། ཡིན་ན་ད་དེ་ཚོའི་ནང་ལ་ད་དགེ་ཕྲུག་དགོས་ཡོད་རེད་བ། ད་ཅིག་ཚོགས་མི་དེ་ཚོ་ད་མགོ་སེར་ཅིག་ནང་ཆོས་ལ་ཁྱོན་ནས་གོ་རྟོགས་མེད་མཁན་དེ་ཚོ་ལ་ད་ཅིག་མགོ་སྐོར་བསླུ་བྲིད་བཏང་བྱས་ནས་ད་རིན་མེད་ཀྱི་ཐོག་ནས་བཙུགས་ཀྱི་ཡོད་རེད། བྱས་ནས་འདི་གསུངས་རེད། དེ་འདྲས་ཡིན་དུས་ད་འདི་ནང་བཞིན་ད་ད་ལྟ་ང་ཚོ་སེ་ར་སྨད་རེད། གི་ད་དགོན་པ་ནས་ཁ་ཁ་བྱས་བསྡད་པ་ད་ག་ནང་བཞིན་གྱི་བྱང་རྩེ་རེད། དེ་ཚོའི་ནང་ལ་ད་ཅིག་དེ་དོལ་རྒྱལ་བསྟེན་མཁན་གྱི་ལོགས་ཀ་ཐོན་བསྡད་མཁན་གྱི་དགོན་པ་དེ་ཚོའི་ནང་ལ་ད་དགེ་ཕྲུག་དགོས་ཡོད་རེད་བ། ད་དགེ་ཕྲུག་དེ་ཚོ་ད་ད་ལྟ་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ད་ཕྱིན་བྱས་ད་ཕ་མ་སྐྱོ་པོ་དེ་འདྲས་ཀྱི་སྤུ་གུ་དེ་ཚོ་ཚུར་སྐོང་བྱས་ནས་བཙུགས་ཀྱི་ཡོད་རེད། ད་དེ་ཚོ་གཟབ་གཟབ་མ་བྱས་ན་གཞུག་མ་ཁོ་རང་ཚོ་གཅིག་གི་ག་ཟེར་རེད། དངོས་ཡོད་ཀྱི་གནས་ཚུལ་དེ་ཤེས་པ་ཡིན་ན། ཨ་ནི་ཁོང་ཚོ་ཚུར་སྒོ་ལྕགས་གཞུ་བའི་ཉེན་ཁ་ཡོད་རེད་ཟེར། འགྲེལ་བཤད་འདི་འདི་རེད་མ་གཏོགས་ཤིག་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་གྲྭ་བཙུན་རྣམ་པ་ཚོ་ང་ཚོ་གདན་ས་གསུམ་ལ་ཨ་ནི་ཅིག་གི་ནང་ཆོས་ཀྱི་སློབ་སྦྱོང་གནང་རྒྱུ་འདི་ཚོ་ཚང་མ་ལོ་ཨ་ནི་ཚུར་སྒོ་ལྕགས་གཞུ་གི་རེད་འདི་གསུང་གི་ཡོད་མ་རེད། ཚོ་འདི་འགྲེལ་བཤད་འདི་ཁོང་རང་གི་ལོག་བཤད་ཅིག་གནང་གི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས། ད་རྩ་བའི་འདི་བརྙན་ཐུང་འདི་ཅིག་གཤམ་ལ་ཅིག་གཟིགས་གནང་དང་། ཆགས་ཀྱི་ཡོད་མ་རེད། ད་དོལ་རྒྱལ་བསྟེན་མཁན་གྱི་གནས་ཚུལ་དེ་ག་ད་2010ནས་ཕྱིན་ནས་ཤུགས་ཆེར་འགྲོ་བ་འདྲ་བོ་མཐོང་སོང་ཟེར། ད་ཤུགས་ཆེ་ཤོས་འདྲ་བོ་ད་ལྟ་མི་གསོད་ཁྲག་སྦྱོར་བྱེད་ཡ་ཚོ་མང་ཆེ་བ་ཅིག་1996འདྲ་བོ་བྱུང་བ་རེད། ད་རྗེས་སུ་ཤུགས་ཆེར་འགྲོ་ཡ་ཟེར་མང་པོ་ཅིག་རྒྱ་ནག་གཞུང་གི་དངུལ་དང་དངོས་པོ་སྤྲད་ཀྱི་ཡོད་པའི་སོང་ཙང་། ཨ་ནི་གངས་ཅན་བླ་མ་ཟེར་ཡ་བཟོ་འདྲ་པོ་དེ་འདྲ་དང་སྐལ་བཟང་རྒྱ་མཚོ་བཟོ་འདྲ། དགེ་བཤེས་སྐལ་བཟང་ཟེར་ཡ་བཟོ་འདྲ་པོ་དེ་འདྲ་དང་། དེ་ཚོ་གྲངས་ཀ་དེ་གི་མང་པོ་ཅིག་ད་ཆོས་ཚོགས་གསར་པ་མང་པོ་བཙུགས་ཀྱི་ཡོད་རེད། ང་ཚོ་དགེ་ལུགས་ཀྱི་ཆོས་ཚོགས་ཡོད་ས་གཅིག་ལ་དེའི་འཁྲིས་དེ་བ་ཡང་ཁོང་ཚོ་བཙུགས་ཡ་གི་ཐབས་ཤེས་བྱེད་ཡ། ཨ་ནི་ག་རེ་ཟེར་རེད། ད་ལྟ་ཉེ་ཆར་གོ་ཡ་ལས་འདུ་བ་སི་པེན་དང་པོར་ཊུ་གལ་འདུ་བ་ལ་ཡ་ཆོས་ཚོགས་ཆེན་པོ་ཞེ་པོ་དེ་འདྲ་བཙུགས་འདུག་ད་འགྲོ་སོང་ཕངས་མེད་བཏང་བྱས་པའི་ཁང་པ་ཆེན་པོ་དེ་འདྲ་ཉོས། ཡང་མིན་ན་ཁང་པ་ཆེན་པོ་དེ་འདྲ་བརྒྱབ། ཨ་ནི་དགེ་ཕྲུག་ཚོ་ནི་ད་མགོ་སེར་པོ་བོད་པའི་ཆོས་ནང་པའི་ཆོས་ལ་ཡ་རྩ་བ་ཉིད་ནས་མགོ་མ་ཚོས་མཁན་དེ་འདྲ་ལ་ཡ་ཆོས་བཤད། དེ་ཡང་རིན་མེད་རེད། ད་རིན་མེད། ཆོས་ཚོགས་གཞན་པ་ཚོ་ཡིན་པ་ཡིན་ན། ང་ཚོའི་བླ་མ་ཚོ་འགྲོ་གི་ཡོད་རེད། དགེ་བཤེས་ཚོ་ཕེབས་ཀྱི་ཡོད་རེད། བླ་མ་ཚོ་ཕེབས་ཀྱི་ཡོད་རེད། ཆོས་བཤད་ཀྱི་ཡོད་རེད། དེ་ལ་བསྒྱུར་མཁན་ཡོད་རེད་མ་གཏོགས་ཅིག་གི་བླ་མ་ལ་ཆོས་ཚོགས་ཀྱི་དབང་ཆ་ཞེ་དྲག་ཡོད་མ་རེད། དེ་ཆོས་ཚོགས་འཛིན་མཁན་ཚོ་ལ་ཡ་ཁོ་རང་ཚོ་གི་ཡང་ཡུལ་མི་ཚོ་འགན་འཛིན་ལྷན་ཚོགས་དེ་འདྲ་བཙུགས་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དོལ་རྒྱལ་བསྟེན་མཁན་གྱི་ཆོས་ཚོགས་ཚོ་འདི་བྱེད་ཀྱི་ཡོད་དུས་ཁོ་རང་ཚོ་ལ་ཡང་འདི་འཛིན་སྐྱོང་གི་འགྲོ་སོང་བཏང་ཡ་ཡོད་དུས་ཙམ་པ་ལ་ཆོས་བཤད་ཆོས་ཉན་ག་ཡོང་པ་ཡིན་ནའི་ཅིག་དངུལ་ཕྲན་བུ་ཕྲན་བུ་སྤྲད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཚོགས་ཁང་གི་གླ་ཆ་སྤྲད་དགོས་ཡ་དང་དེ་འདྲ་ཕུལ་དགོས་ཡ་དེ་འདྲ་གཞན་པ་ཕུལ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་དོལ་རྒྱལ་བསྟེན་མཁན་གྱི་དེ་ཚོ་ཆོས་ཚོགས་ཚོ་ནང་ལོགས་ལ་ཡ་རིན་མེད་ཁོ་རང་སྐད་བཏང་བྱས་གླ་ཆ་ཅིག་སྤྲད་མ་དགོས་པ་བྱས་འདུག་བྱས་བྱས་ད་གང་ལྟར་བསླུ་བྲིད་བྱེད་ཡ་གི་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོས་ཤེས་བསྡད་ཀྱི་ཡོད་རེད། ཨ་ནི་བོད་པ་རང་ཞེ་དྲག་ཉུང་ཉུང་རེད། བོད་པ་རང་ཞེ་དྲག་ཉུང་ཉུང་ཡིན་པས་སོང་ཙང་། ང་ཚོ་འདི་དོལ་རྒྱལ་བསྟེན་མཁན་ཚོ་ཆོས་བརྒྱུད་མི་འདྲ་གཞན་པ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། རོ། ས་སྐྱ་པའི་ནང་ལ་དོལ་རྒྱལ་བསྟེན་མཁན་རྩ་བ་ཉིད་ནས་མེད་ཟེར་བྱས་ནི། གོང་མ་རིན་པོ་ཆེས་གསུངས་པ་ནང་བཞིན་རེད། རྙིང་མ་ནང་ལོགས་ལ་ནི་དོལ་རྒྱལ་བསྟེན་གྱི་ཡོད་མ་རེད། རོ། བཀའ་བརྒྱུད་ནང་ལོགས་ལ་ནི་དོལ་རྒྱལ་བསྟེན་གྱི་ཡོད་མ་རེད། ད་དགེ་ལུགས་པ་ནང་ནས་ཁ་ཤས་ཅིག་ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་ནི་མ་སེ་ར་སྨད་ཀྱི་དགོན་པ་ནང་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚོ་གི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། འདི་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུག་མ་འདི་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད། ཁོ་རང་ཚོ་ཚུར་ཕུང་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད་མ་གཏོགས་ཅིག་གི་བོད་པ་རང་དེ་ནང་ལ་ཡོད་མ་རེད། ཨ་ནི་རི་བོ་དགེ་ལྡན་པའི་གཅིག་རེད་མ་གཏོགས་ཅིག་གི་དོལ་རྒྱལ་བསྟེན་མཁན་ཟེར་ནས་ཡང་ཆོས་བརྒྱུད་གཞན་པ་ཆགས་ཡ་ཡོད་མ་རེད། ཁོ་ཆོས་བརྒྱུད་ཆགས་མི་སྲིད་པ་རེད། ཁོ་འདྲེ་བསྟེན་མཁན་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཁོ་སྤྱི་འཐུས་ནང་ལོགས་ལ་ཡང་རྐུབ་བཀྱག་གསར་པ་བཟོ་དགོས་ཡ་གི་གནས་སྟངས་ཡང་ཡོད་མ་རེད། ད་ཡང་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་རྫོགས། རེད་བ། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་རྫོགས། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ནས་གནོད། བོད་བསྟན་པ་ཆབ་སྲིད་ལ་གནོད་ནས་གནོད། ང་ཚོ་དོལ་རྒྱལ་བསྟེན་མཁན་མི་གཅིག་ལ་ཡ་སྤྱི་འཐུས་བླུག་གི་ཡིན། ལབ་གི་ཡིན་ན་ད་དེ་མི་མང་གི་འདོད་པ་རེད། ཨ་ནི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ག་རེ་གནང་དགོས་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཀྱི་རེད། རོ། དེ་འདྲའི་ཅིག་དུས་ཚོད་མ་ཡོང་ཡ་ཅིག་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་དེ་འདྲའི་ཡོང་ཡ་གི་དུས་ཚོད་ཅིག་དེ་འདྲའི་ཅིག་ཡོང་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོག་སྒྲུང་རྫོགས་ཚར་བ་རེད། སང་ཉིན་ནས་ཁྱེད་རང་ཚོ་དེ་འདྲའི་འཛོམས་ཡ་གོ་སྐབས་རག་གི་མ་རེད། རེད་བ། ད་དེ་ཚོ་སྐོར་ལ་ཡ། དེ་ཡིན་ཙམ་པ་སྤྱི་འཐུས་ནང་ལོགས་ལ་ཡ། ད་མི་མང་གི་རྩ་བ་ཉིད་ནས་ཧ་མ་གོ་བ་བྱས་ཁོ་དོལ་རྒྱལ་བསྟེན་མཁན་ཡིན་པ་ཧ་མ་གོ་བ་བྱས་འོས་བླུགས་ནས་ཁོ་ཡ་གི་སླེབས་པ་ཡིན་ན་ནི་གང་ཞིག་མ་གཏོགས་ཅིག་གི། ཨ་ནི་མི་མང་གི་ཧ་གོ་ནས་འོས་བླུགས་བྱས་སླེབས་ཡ་ཚོ་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ་འདུག་ཨ་ནི་གྲངས་ཀའི་ཆ་ནས་ཉུང་ཤས་ཅིག་རེད་མ་གཏོགས་ཅིག་གི་མང་པོ་ཡོད་མ་རེད། ཡ་གསན་ན་གསན་དང་། ད་དེ་ང་ལབ་ཡ་གང་ཡང་མེད། ང་སྒེར་འདྲ་བོ་ཞིག་ཡིན་པ་ཡིན་ནའི། ང་མི་གཅིག་གི་བསམ་བློ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གང་ཡང་བྱས་མེད་དེ་ཡིན་ནའི་དེང་དུས་ཀྱི་ཤེས་ཡོན་རག་བསྡད་མཁན་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནའི་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་ཀྱི་རེད་ཟེར་ཡ་དེ། དེ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། གསན་ཡིན་པ། ད་ཁོས་ག་རེ་ལབ་ཀྱི་འདུག་ང་སློབ་སྦྱོང་ག་ལ་གང་འཚམ་རག་བསྡད་མཁན་ཅིག་ཡིན། རྒྱུ་མཚན་འདི་འདྲར་བརྟེན་ནས། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན། དེ་ལ་ཐད་ཀར་དུ་ངས་ཁས་ལེན་ཐུབ་ཀྱི་མ་རེད། ད་ཁས་ལེན་དགོས་ཀྱི་འདུག་དང་མི་འདུག་ལག་བསྟར་བྱེད་དགོས་ཀྱི་འདུག་མི་འདུག་ཁོ་བརྟག་དཔྱད་བྱེད་ཀྱི་ཡིན་ལབ་སོང་ཨ། དང་པོ་དེ་ལ། ད་ཁོ་སུ་རེད་དང་པོ་དེ་ལ། ཁོ་སློབ་སྦྱོང་ག་ལ་གང་འཚམ་རག་ནས་ག་ནས་རག་པ་རེད། ཡང་རེད། དེ་ནི་ཁོས་ལབ་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ནང་ཆོས་འདི་ལ་གཞི་བཞག་ནས་ཡིན་ལབ་ཀྱི་འདུག་ཨ། ད་ཁོ་སྐྱབས་མགོན་རིན་པོ་ཆེ་ནང་ཆོས་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་ཀྱི་འདུག་མི་འདུག་ལྟ་ཐུབ་མི་འདུག་ཁོ་སྐྱབས་མགོན་རིན་པོ་ཆེ་དང་འདྲ་མཉམ་གྱི་མི་གཅིག་རེད་པས། མ་རེད། མ་བིང་གཡོ་སྒྱུ་ཅན། གཡོ་སྒྱུ་ཡོད་མཁན་ཁྲམ་པ་དེ་འདྲ་ཞིག་རེད། དབུ་མའི་ལམ་གྱི་ཐོག་ལ་ཡ་དཔེ་རྒྱབ་སྐྱོར་གཙང་མ་ཡོད་ཟེར་ལབ་པ་དེ་ང་ཤ་དགའ་པོ་བྱུང་། དེ་ཚང་མ་ལོག་ཤེས་པ་བྱས། དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ནས་ཟེར་ཡ་མ་རེད་ད། ཤེས་སོང་ང་། རྒྱུ་མཚན་བསམ་བཏང་ནས། རྒྱལ་བ་རིན་པོ་ཆེས་ལབ་པ་ཡིན་ནའི་རྒྱུ་མཚན་མེད་ན་དེ་བརྩི་དགོས་མ་རེད། ངས་ལབ་ཤེས་པ་དེ་བྱུང་རིམ་འདི་མར་བསམ་བློ་ཞིག་བཏང་། ཨེ་ནི། དངོས་ཡོད་གནས་ཚུལ་འདི་མར་འདུག་བསམ་བློ་ཡག་པོ་ཞིག་བཏང་ནས་ཁོ་རྒྱུ་མཚན་ལྡན་པ་ཅིག་དང་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་མཐོང་བའི་སྒོ་ནས་དེ་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད་མ་རེད་ད། ཤེས་སོང་ང་། རྒྱུ་མཚན་བསམ་བློ་བཏང་།